The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་4པ་ས་ག་ཟླ་བའི་ཚེས་23དང་ཕྱི་ལོ་2021གི་ཕྱི་ཟླ་6པའི་ཚེས་2གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བོད་པ་གཞོན་སྐྱེས་གཙོ་བོར་གྱུར་པའི་དད་ལྡན་མི་མང་ཡོངས་ལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་བསྐྱངས་དང་སྐྱོང་བཞིན་པ་འདིའི་འོག་ལ་འདི་ལོ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་བཀའ་ཆོས་སྩལ་གནང་ཡོད་པའི་སྐོར་དང་། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ལས་དོན་བསྐྱར་སྒྲིག་གནང་བའི་གསལ་བསྒྲགས་ཤིག་གནང་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་རྒྱལ་དོན་བདེ་འཇགས་ཁྲིམས་གཞི་ཟེར་བ་འདིའི་འོག་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་མི་སྣ་47གྱི་ཐོག་ལ་ཁྲིམས་ཞིབ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བོད་པ་གཞོན་སྐྱེས་གཙོ་བོར་གྱུར་པའི་དད་ལྡན་མི་མང་ཡོངས་ལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཞིག་བསྐྱངས་དང་སྐྱོང་བཞིན་པའི་འོག་ལ་འདི་ལོ་ཉིན་དང་པོ་འདི་ལ་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་གནས་སྟངས་འདིའི་འོག་ལ་ལུས་སེམས་ཀྱི་སྡུག་བསྔལ་ལ་གདོང་ལེན་བྱེད་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་གནང་བ་དང་། གཙོ་བོ་མཛད་རིམ་འདིའི་ནང་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་བཀའ་ཆོས་སྩལ་གནང་རྒྱུ་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཆོས་འབྲེལ་དུ། ཟླ་བ་འདིའི་ཚེས་1དང་2རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་བཀའ་ཆོས་དང་སློབ་མ་རྣམས་ལ་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་སོང་། ད་ལྟའི་དུས་སྐབས་སུ་རྒྱ་གར་ནང་བོད་པའི་སློབ་གྲྭ་གང་སར་སློབ་ཕྲུག་གི་ཁྲོད་དུ་ཡང་ཏོག་དབྱིབས་ནད་དུག་ཕོག་པའི་སློབ་མ་དང་གཞན་སོ་སོའི་ཕ་མ་སྤུན་མཆེད་སོགས་ལ་ཏོག་དབྱིབས་ནད་དུག་ཕོག་པའི་གནས་ཚུལ་མི་ཉུང་བ་ཐོན་བཞིན་ཡོད་པའི་དུས་དེར། དེ་རིང་བོད་ཁྱིམ་གྱི་སློབ་མ་ཞིག་ནས་ད་ལྟའི་དུས་སྐབས་སུ་རྒྱ་གར་གཙོ་བོར་གྱུར་བའི་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འདིའི་སྐབས། ནང་པ་ཚོའི་སེམས་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་བསམ་བློ་གང་འདྲ་བཏང་དགོས་པའི་ལམ་སྟོན་བཀའ་སློབ་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ལས་ཉོན་གྱི་གཞན་དབང་ལ་ཕྱིན་ནས་ཡོད་བསྡད་པའི་རིང་ལ་གང་ལྟར་ཨེ་ནི། ཅིག་ནང་ནས་ནང་གི་ད་སེམས་ཀྱི་ནད་ཟེར་བ་རེད་པས། ད་སེམས་ཀྱི་གང་ལྟར་ཉོན་མོངས་དུག་གསུམ་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཕྱིའི་ནད་འདི་ཚོ་གྲས་དེ་ཁོ་ཅིག་ད་ཡོང་བསྡད་ཡ་ཅིག་གི་ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་ཅིག་གི་ངོས་ནས་ད་དུག་གསུམ་གྱི་ཉོན་མོངས་འདི་སེལ་ནས། ཐར་པ་ཐོབ་ཐུབ་ཡ་ཅིག་བསམ་བློ་བཏང་པ་ཡིན་ན་ཨེ་ནི་སྤྱིར་བཏང་ནད་ཡམས་འདི་ཚོ་གྲས་དེ་ཁོ་ད་རྩ་བ་ནས་ཕར་འགག་འགྲོ་ཡ་ཅིག་ཡོང་ཡ་རེད། དེ་རིང་གི་ཆོས་འབྲེལ་དངོས་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རྟོགས་བརྗོད་མདུན་ལེགས་མའི་སྔོན་འགྲོ་དང་དངོས་གཞིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་མ་རྣམས་ལ་སྤྱིར་ནང་པ་སངས་རྒྱས་པའི་ཆོས་བོད་ལ་དར་བའི་ལོ་རྒྱུས་རྣམས་དང་རྗེ་ཙོང་ཁ་པ་ཆེན་པོའི་སྐུ་ཚེ་ཧྲིལ་པོའི་ནང་རིས་སུ་མ་ཆད་པའི་བཤེས་གཉེན་དུ་མའི་དྲུང་ནས་སངས་རྒྱས་པའི་ཆོས་ཉམས་བཞེས་ཆེད་ཐོས་བསམ་སྒོམ་གསུམ་གྱི་མཛད་པ་ཇི་ལྟར་བསྐྱངས་ཚུལ་རྣམས་ཞིབ་ཕྲ་སློབ་མ་ཚོར་ངོ་སྤྲོད་གནང་རྗེས། བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་གི་སྐྱེས་ཆེན་དམ་པ་རྣམ་པའི་གསུང་གི་བདུད་རྩི་དག་ད་ལྟའི་དུས་སྐབས་སུ་བོད་ཡིག་ནང་རྒྱས་ཤིང་རྒྱས་པ་མཇལ་རྒྱུ་ཡོད་སྟབས། དེ་དག་གི་ཕན་ཡོན་རྣམས་ཆོས་དང་མ་འབྲེལ་བའི་ཐོག་ནས་འགྲོ་བ་མི་སྤྱིར་སྙོབ་ཐུབ་པ་ཞིག་དགོས་པའི་ལམ་སྟོན་ཡང་སྩལ་གནང་མཛད་སོང་། བོད་ལ་ཆ་བཞག་ནའི་རེད། དེ་རྒྱ་གར་ལ་ཆ་བཞག་ནའི་རེད། ཅེས་ང་ཚོ་ཅེས་མིའི་བསྟན་པ་སྤྱི་དང་ལྷག་པར་དགེ་ལུགས་ཀྱི་བསྟན་པ་འཛིན་མཁན་ཚོས་ཅིག་མི་མང་ལ་ཕར་འདུག་ཁྲིད་དུས་ཅིག་ཆོས་སྤེལ་གྱི་ཡོད་པ་དང་དགེ་ལུགས་ཀྱི་བསྟན་པ་སྤེལ་གྱི་ཡོད་པ་དེ་འདྲའི་གི་འདུ་ཤེས་མེད་པ་བྱས། གང་ལྟར་ཤེས་ཡོན་སྤེལ་གྱི་ཡོད་པ་ཅིག་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་གྱི་ཡོད་འཕེལ་ཡག་གི་དོན་དག་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ཚང་མས་ད་བར་དུ་ཧུར་ཐག་བྱས་པ་རེད་ལ་ཨེ་ནི་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཉིན་གྲངས་གཉིས་ཀྱི་ཆོས་འབྲེལ་དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ནང་ཆོས་གོ་སྒྲིག་ཚོགས་ཆུང་ནས་གསོལ་འདེབས་ཞུས་པ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་རྒྱལ་ནང་དུ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་བརྒྱབ་རྒྱུའི་ལས་དོན་འདི་དག་གང་ལེགས་བྱུང་ཡོད་པའི་བསྔགས་བརྗོད་ཆེན་པོ་གནང་ཡོད་ཀྱང་། རྒྱལ་སྤྱིའི་ནང་ལ་ཨ་མི་རི་ཀས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ལས་དོན་གྱི་ནང་ལ་འགན་འཁུར་ཆེ་བཞེས་གནང་གི་མེད་པའི་སྐྱོན་བརྗོད་ཡང་བྱུང་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཚི་ཝི་ཏི་ཀུ་སི་ཝ་ར་གིས་བཏང་བའི་གནས་ཚུལ་འདི་ཀུན་བཟང་རིག་འཛིན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མེ་འཁོར་བབས་ཚུགས་ལ་སོགས་པ་ཨ་རིའི་ནང་གི་ས་གནས་མང་པོར་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་ལས་སླ་པོའི་ཐོག་ནས་ཐོབ་ཐུབ་ཀྱི་ཡོད་པ་རེད། མི་མང་གང་མང་གིས་སྔོན་ཁབ་རྒྱག་རྒྱུ་སྐུལ་མ་བྱ་ཆེད། མངའ་སྡེ་འགའ་རེ་ཡིས་རྒྱན་ཤོག་ལམ་ནས་མི་མང་ལ་བྱ་དགའ་སྤྲོད་རྒྱུའི་ལས་འཆར་དེ་འདྲ་ཡང་འགོ་བཙུགས་ཡོད་པ་དང་། ལས་འཆར་དེ་རིགས་ཀྱི་རྐྱེན་པས་མི་མང་ཁྲོད་ལ་སྔོན་ཁབ་རྒྱག་མཁན་གྱི་གྲངས་འབོར་དེ་ཇེ་མཐོར་འགྲོ་གི་ཡོད་པ་རེད། སྨན་ཁབ་བརྒྱབ་པར་བརྟེན་ནས་གྲོང་ཁྱེར་ཨོ་ཧ་ཡོ་ནང་གནས་འཁོད་ལོ་ན་22་ཡིན་པ་ཁོང་ལ་ཨ་སྒོར་ས་ཡ་1་གི་བྱ་དགའ་ཐོབ་སོན་བྱུང་ཡོད་པ་རེད། And as for future plans, I'm ངས་ཕལ་ཆེར་དངུལ་མང་ཆེ་བ་མ་རྩ་བཙུགས་ཀྱི་ཡིན། Invest most of it. ཨ་མི་རི་ཀའི་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཐད་འདས་པའི་རེས་གཟའ་པ་སངས་ཉིན་སྲིད་འཛིན་བྷའི་ཌེན་གྱིས་དགའ་བསུའི་བསྔགས་བརྗོད་བྱས་ཡོད་པ་རེད། Now, 50 ད་ཆ་ཨ་མི་རི་ཀའི་མི་སྣ་རྒན་པ་51%་ལ་སྨན་ཁབ་ཆ་ཚང་ཐོབ་ཡོད་པ་དང་། ལོ་ན་བགྲེས་སོང་75%་ལ་སྨན་ཁབ་ཐུན་གཉིས་ཀ་ཐོབ་ཡོད་རེད། of seniors fully vaccinated. འོན་ཏེ་བྷའི་ཌེན་སྲིད་གཞུང་གིས་འཛམ་གླིང་སྤྱིའི་ནད་ཡམས་གནས་སྟངས་ལ་གདོང་ལེན་ཤུགས་ཆེ་ཙམ་བྱ་དགོས་པའི་གནོན་ཤུགས་ཆེན་པོ་སླེབས་བཞིན་ཡོད་པ་དང་འབྲེལ། ཟླ་བ་འདིའི་ནང་འཚོགས་འཆར་ཡོད་པའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་ལྷན་འཛོམས་སྐབས་སུ་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཀྱི་ཐབས་ལམ་ཞིག་གསལ་སྟོན་དགོས་པའི་དགོས་འདུན་བཏོན་མཁན་མང་པོ་བྱུང་གི་ཡོད་པ་རེད། It's going to be ད་ལྟའི་ཆར་འབྱོར་ལྡན་རྒྱལ་ཁབ་ཚོས་སྨན་ཁབ་ཐོག་ནས་ནད་ཡམས་སྔོན་འགོག་ཐུབ་རྒྱུའི་རེ་བ་གསར་བ་ཞིག་བྱུང་བཞིན་ཡོད་པ་དང་། དུས་མཚུངས་རྒྱལ་ཁབ་དེ་རིགས་ཀྱིས་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནད་ཡམས་སྔོན་འགོག་ཐུབ་རྒྱུའི་ཆོད་སེམས་ཤིག་གསལ་སྟོན་བྱེད་དགོས་ཀྱི་ཡོད་རེད། གལ་ཏེ་G7་གྱི་ཚོགས་འདུའི་སྐབས་སུ་དེ་མཚུངས་གསལ་བསྒྲགས་ཤིག་སྤེལ་མ་ཐུབ་པ་ཡིན་ན། ངའི་བསམ་པར་གོ་སྐབས་ཧ་ཅང་ཆེན་པོ་ཞིག་ཤོར་བ་རེད་བསམ་གྱི་ཡོད། འདིའི་རྗེས་སུ་མ་འོངས་ཀྱི་གནས་སྟངས་བཤད་ཚོད་ཐིག་གི་མི་འདུག་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཇེན་ས་ཀེ་གིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་ལ། G7་གྱི་ཚོགས་འདུའི་སྐབས་སུ་གོ་བསྡུར་བྱ་རྒྱུའི་གནད་དོན་གཙོ་བོ་དེ་འཛམ་གླིང་སྤྱིའི་ནད་ཡམས་གནས་སྟངས་ལ་གདོང་ལེན་བྱ་ཕྱོགས་དེ་རེད། What is happening now behind ནད་ཡམས་ལ་གདོང་ལེན་བྱ་ཕྱོགས་དེ་དྲང་ཚུགས་ལྡན་པ་དང་ཕྱི་གསལ་ནང་གསལ་ཐོག་ནས་ཡོང་ཐབས་ཐད་ལ་ནང་ཁུལ་གྲོས་མོལ་མང་པོ་བྱུང་བཞིན་ཡོད་རེད། རྣམ་པ་ཚོ་ཚང་མས་གྲོས་བསྡུར་དེ་ཚོ་ག་འདྲ་བྱུང་བཞིན་ཡོད་པ་དང་། ང་ཚོའི་ལས་དོན་བྱེད་ཕྱོགས་དེ་ཚོ་ག་འདྲ་ཡིན་པ་ཤེས་འདོད་བྱེད་ཀྱི་ཡོད་རེད། དེའི་ཐད་གནས་ཚུལ་ཞིབ་ཚགས་པ་མགྱོགས་མྱུར་གསལ་སྟོན་ཡོང་རྒྱུ་ངས་རེ་བ་བྱེད་ཀྱི་ཡོད། ད་ལྟའི་ཆར་ནད་ཡམས་དང་འབྲེལ་བའི་དཀའ་ངལ་གཙོ་བོ་དེ་འཛམ་གླིང་ཁྱོན་ཡོངས་ཀྱི་ནང་སྨན་ཁབ་ལྡང་ངེས་མེད་པའི་དཀའ་ངལ་དེ་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁག་གིས་འགྲེལ་བརྗོད་བྱས་དོན་ལ། ཟླ་བ་འདིའི་ཟླ་མཇུག་ལ་དཔལ་འབྱོར་འབྲིང་བ་དང་སྐྱོ་བའི་རྒྱལ་ཁབ་ཁག་ལ་སྨན་ཁབ་བགོ་འགྲེམས་བྱེད་རྒྱུའི་ལས་འཆར་ཀོ་ཝེགས་ལ་སྨན་ཁབ་ས་ཡ་190་ཙམ་ཉུང་དྲགས་པའི་དཀའ་ངལ་འཕྲད་རྒྱུའི་ཚོད་དཔག་བྱས་ཡོད་པ་རེད། འདིའི་རྒྱུ་རྐྱེན་གཅིག་ནི་རྒྱ་གར་ནང་གི་སི་རམ་སྨན་ཁབ་བཟོ་ལས་ཁང་གིས་དེའི་ཁོངས་སྨན་ཁབ་མངགས་ཉོ་བྱས་པ་ཁག་དུས་ཐོག་མཁོ་སྤྲོད་མི་ཐུབ་པའི་དཀའ་ངལ་དེ་ཡིན་པ་རེད། འཛམ་གླིང་ཁྱོན་ཡོངས་ཀྱི་ནད་ཡམས་རྗེས་མ་དེ་ལ་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཀྱང་བྱ་དགོས་ཀྱི་ཡོད་པ་རེད། The next pandemic is ནད་ཡམས་རྗེས་མ་དེ་ལོ་ངོ་བཅུ་ཕྲག་ཁ་ཤས་དང་ལོ་ཁ་ཤས། ཡང་ན་ཟླ་བ་དང་གཟའ་འཁོར་ཁ་ཤས་རྗེས་ལ་ཡོང་སྲིད་པ་རེད། སོང་ཙང་ང་ཚོས་སྨན་ཁབ་བཟོ་སྐྲུན་བྱ་རྒྱུ་གཙོས་པའི་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཀྱི་ཐབས་ལམ་ཡོད་དོ་ཅོག་ལ་བསམ་ཞིབ་མ་ཐུབ་པ་ཡིན་ན། ང་ཚོས་ནད་ཡམས་རྗེས་མ་དེར་གདོང་ལེན་གྱི་གྲ་སྒྲིག་མེད་པ་ཆགས་ཉེན་ཡོད་པ་རེད། Caught flat-footed the next time this happens. གཟའ་འཁོར་སྔོན་མ་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནང་ཨ་རི་གཙོས་པའི་རྒྱལ་ཁབ་ཁག་ཅིག་གིས་རྒྱལ་སྤྱིའི་ནད་ཡམས་ཐད་ཀྱི་ཆིངས་ཡིག་གཏན་འབེབས་བྱ་རྒྱུའི་ལས་འཆར་དེ་ལོ་འདིའི་ཟླ་བ་11་བར་ཕར་འགྱངས་བྱས་ཡོད་པ་རེད། འདི་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་གྲོས་འཆར་བཏོན་པ་ཞིག་ཡིན་པ་དང་། གྲོས་འཆར་འདི་རིགས་ཐོག་ནས་ཕྱིས་འབྱུང་ནད་ཡམས་འདི་རིགས་ལ་གདོང་ལེན་དང་གྲ་སྒྲིག་བྱ་ཕྱོགས་ཐད་འཛམ་གླིང་རྒྱལ་ཁབ་ཁྱོན་ཡོངས་ལ་ཆབ་སྲིད་ཀྱི་ཆོད་སེམས་གང་ཡོད་པ་དེ་གཏན་འབེབས་བྱ་རྒྱུའི་ཐབས་ལམ་ཞིག་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཉེ་ཆར་རྡ་རམ་ས་ལ་ཁུལ་དུ་ཏོག་དབྱིབས་ཟུར་བཀག་ས་གནས་ཁག་གཉིས་ལ་གཟིགས་ཞིབ་གནང་བ་མ་ཟད། འཕྲོད་བསྟེན་སྨན་ལས་པ་ཁག་དང་བཀའ་བསྡུར་གནང་བའི་རྗེས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ལས་དོན་གནང་ཕྱོགས་ཀྱི་ཐད་ལ་ལས་དོན་བསྐྱར་སྒྲིག་གནང་ཡོད་པའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ཟླ་5་པའི་ཚེས་27་ཉིན་སྐབས་16་པའི་བཀའ་ཤག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མང་ཚོགས་ལ་གསུང་བཤད་ཐོག་མ་དེའི་ནང་། ཁོང་ཉིད་སྲིད་སྐྱོང་གི་ལས་གནས་ལ་ཕེབས་ནས་ཕྱག་ལས་དང་པོ་དེ་བཞིན་ད་ལྟའི་དུས་སྐབས་སུ་རྒྱ་གར་དང་བལ་ཡུལ་ནང་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནས་སྟངས་ཛ་དྲག་ཡོད་པ་དེར་འཕྲལ་དུ་གཟིགས་ཞིབ་ཀྱི་ལས་དོན་གསལ་བསྒྲགས་གནང་རྒྱུ་ཡིན་སྐོར་གསུངས་པ་བཞིན། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་འབྲེལ་ཡོད་དང་སྨན་ཁང་ཁག་གི་འགན་འཛིན་བཅས་པའི་ལྷན་དུ་ལྷན་འཛོམས་ཀྱིས་བཀའ་བསྡུར་གནང་ཡོད་པ་མ་ཟད། ཏོག་དབྱིབས་ནད་པ་གཟིགས་རྟོག་བསྟི་གནས་ཁང་བཅས་པར་ཆེད་ཕེབས་ཀྱིས་ནད་པ་དང་ལས་བྱེད་པ་ཚོའི་ལྷན་དུ་གོ་བསྡུར་སྦྱང་བཤད་གནང་རྗེས། བཀའ་ཤག་ནས་ད་ལྟའི་ཆར་གནད་དོན་གཙོ་བོ་གསུམ་གྱི་ཐད་འབད་བརྩོན་གང་ཡོང་ཞུ་རྒྱུའི་དགོངས་པ་བཞེས་བཞིན་ཡོད་སྐོར་ཡང་གསུངས་གསལ། གཅིག་འདི་སྔོན་འགོག་གི་ཁབ་ག་ཚོད་མང་མང་བརྒྱབ་ཐུབ་ཡ། ཨ་ནི་ཡང་ཕྱི་རྒྱལ་དུ་བ་འབྲེལ་བ་བྱེད་དགོས་ཀྱི་ཡིན་ན་ང་ཚོ་འབད་བརྩོན་ཞུ་གི་ཡིན། གཉིས་པ་འདི་ད་ལྟ་ནད་ཀྱིས་མནར་བསྡད་པ་འདི་གའི་འདི་ལ་ཡ་ལྟ་སྐྱོང་ཚད་ལྡན་བྱེད་ཐུབ་ཡ་དང་། གསུམ་པ་འདི་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ཨ་ནི་ཡང་འཚོ་བ་ལ་དཀའ་ངལ་འཕྲད་བསྡད་པ་འདི་གའི་འདི་ལ་ལྟ་སྐྱོང་བྱེད་ཡ། ད་དང་པོའི་ཀ་བ་དང་དང་པོའི་ཁ་བ་འདི་གཉིས་འདི་ཨ་ནི་ཛ་དྲག་དབུས་ཀྱི་ཏོག་དབྱིབས་ཛ་དྲག་ཚོགས་ཆུང་ནས་འགན་བཞེས་ཆ་ཚང་འགན་བཞེས་ཡ་བྱེད། གསུམ་པ་འདི་ད་ལྟ་འཚོ་བ་ལ་དཀའ་ངལ་འཕྲད་བསྡད་ཡ་འདི་ཨ་ནི་ནང་སྲིད་ལས་ཁུངས་ནས་འགན་བཞེས་ཡ་བྱེད་འདུག་ཕྱིན་ཐག་གཅོད་བསྡད་ཡོད། བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་བརྒྱུད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་གཉིས་ལྷན་ཞུགས་ཀྱིས་གསལ་བསྒྲགས་གནང་བ་འདིའི་སར། སྲིད་སྐྱོང་མཆོག་ནས་ཕྱི་ལོ་2020་ལོའི་སྤྱི་ཟླ་3་པའི་ཚེས་31་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་འགོ་འཛུགས་ཀྱི་ལས་དོན་སྤེལ་བ་ནས་བཟུང་ད་བར་ལས་དོན་སྤེལ་བ་དག་དང་གཞན་ནད་གཞི་ཕོག་མཁན་ཇི་ཡོད་བྱུང་ཡོད་པ། དེ་བཞིན་རྒྱ་གར་དང་བལ་ཡུལ་ནང་རོགས་དངུལ་དང་འགྲོ་གྲོན་ག་ཚོད་ཕྱིན་ནས་ད་ལྟའི་གནས་སྐབས་སུ་ཧིན་སྒོར་འབུམ་317་ལྷག་འཕྲོད་བསྟེན་ལས་ཁུངས་སུ་ཡོད་ཀྱང་། འཕྲོད་བསྟེན་ལས་ཁུངས་ནས་ནད་གཞི་དེ་མུ་མཐུད་ནས་སྤྱི་ཟླ་10་པ་བར་གནས་ཚེ་ཧིན་སྒོར་1159་ཙམ་འགྲོ་སོང་འགྲོ་སྲིད་སྐོར་གྱི་ཚོད་དཔག་གནང་བཞིན་ཡོད་པ་བཅས་ཀྱང་ངོ་སྤྲོད་གནང་སོང་ལ། ད་ད་ལྟ་བཀའ་ཤག་སྐབས་16་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་ནས་མུ་མཐུད་ནས་ གཞུང་དང་ཚོགས་པ་ཁག་ནས་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འདི་གའི་དེ་མཇུག་སྐྱོང་ཡ་བྱས། དེ་མཇུག་སྐྱོང་པའི་ཐོག་ནས་ཨ་ནི་མང་ཚོགས་ནས་ཞལ་འདེབས་འབུལ་འདོད་ཡོད་རིགས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་དོན་གཅོད་སོ་སོའི་གི་ཁྱབ་ཁོངས། ད་བོད་རིགས་ཚོགས་པ་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། དེ་གས་དེ་ལ་ཡང་ཨ་ནི་ནང་སྲིད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ནས་ཨ་ནི་བཀོད་ཁྱབ་བཏང་གནང་གི་རེད། བཀོད་ཁྱབ་བཏང་བ་གནང་བ་གཞི་བཟུང་བྱས་ནས་ཨ་ནི་བསྡུ་རུབ་བྱེད་དགོས་ཀྱི་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་འཐུས་སྐབས་17པའི་གི་རྒྱུན་ལས་ད་གསར་པ་བསྐོ་གཞག་བྱུང་བ་དང་། སྤྱི་འཐུས་རྒྱུན་ལས་ནས་བར་བརྒལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། གཞི་རྩའི་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་སྐབས་17པའི་འདེམས་ཐོན་གྱི་སྤྱི་འཐུས་རྣམས་ཀྱི་དམ་འབུལ་སྤྱི་ཟླ་5པའི་ཚེས་30ཉིན་གནང་དགོས་པའི་བཀོད་མངགས་གནང་ཡོད་ཀྱང་། ད་ལྟའི་དུས་སྐབས་སུ་ཀང་ར་རྫོང་ཁོངས་སུ་ཏོག་དབྱིབས་ནད་དུག་དང་འབྲེལ་བའི་བཀོད་ཁྱབ་ནང་སྤྱི་ཟླ་5པའི་ཚེས་31ནས་སྤྱི་ཟླ་6པའི་ཚེས་7བར་འགྲུལ་བསྐྱོད་དང་མི་ལྔ་ལྷག་འདུ་འཛོམས་མི་ཆོག་པ་བཅས་པའི་དམ་དྲག་མུ་མཐུད་ནས་ཕར་འགྱངས་གནང་ཡོད་སྟབས། དབུས་འོས་བསྡུ་ལས་ཁུངས་ནས་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་རྣམས་སྤྱི་ཟླ་6པའི་ཚེས་8ཉིན་གནང་རྒྱུའི་དུས་ཚོད་ཕར་འགྱངས་གནང་ཡོད་སྟབས། དེ་ཉིན་གནང་གཏན་འཁེལ་ཡོད་སྐོར་གསུངས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཧོང་ཀོང་གཞུང་གིས་དམངས་གཙོ་དོན་གཉེར་བ་མི་སྣ་47ཟླ་བ་2ཙམ་ལ་བཙོན་འཇུག་བྱས་པའི་རྗེས་སུ་གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་དུ་ཁྲིད་དེ། རྒྱ་ནག་གི་རྒྱལ་དོན་བདེ་འཇགས་ཁྲིམས་གཞི་ཟེར་བ་འདིའི་འོག་ལ། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་ཐབས་ཀྱི་ངན་ཇུས་བཤམས་པ་ཟེར་བའི་ཉེས་འཛུགས་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་ཧོང་ཀོང་གཞུང་གི་ཁྲིམས་རྩོད་པས་སྔ་ལོ་གཞུང་འབྲེལ་མ་ཡིན་པར་སྔོན་འགྲོའི་འོས་བསྡུ་གོ་སྒྲིག་བྱེད་མཁན་གྱི་དམངས་གཙོའི་ལས་འགུལ་བ་བཅུ་གྲངས་ལ་ཚེ་གང་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པ་རེད་ཅེས་བརྗོད་འདུག་ཧོང་ཀོང་གི་ཉེན་རྟོག་པས་ལས་འགུལ་བ་47གྱིས་སྔ་ལོར་ཁྲིམས་ཀྱི་ནུས་པ་མེད་པའི་འོས་བསྡུ་བསྐོངས་པ་དེ་ནི་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པར་སྐྱོན་འཛུགས་བྱས་ཡོད། ཉེས་འཛུགས་བྱེད་ཡུལ་གྱི་ཁ་གཏད་ཆབ་སྲིད་ཀྱི་ཆ་ཤས་བླངས་པ་ཙམ་ཡིན་པ་བརྗོད་ཡོད། གཟའ་ཟླ་བའི་ཉིན་ཉེས་འཛུགས་བྱེད་ཡུལ་རྣམས་སྡེབ་ལ་ཁྲིམས་ཁང་ལ་ཉན་ཞིབ་ལ་འཛོམས་པའི་སྐབས་ལ། ཁྲིམས་དཔོན་གྱིས་གཞུང་གི་ཁྲིམས་རྩོད་པས་འབོད་སྐུལ་ཞུས་པ་ལྟར། གྱོད་དོན་དེ་གྲོང་ཁྱེར་གྱི་ཁྲིམས་ཁང་མཐོ་བར་གཏུག་རྒྱུའི་ཆོག་མཆན་སྤྲད་འདུག་ལས་འགུལ་བ་47འཛིན་བཟུང་བྱས་པ་ནས་འདས་པའི་ཟླ་བ་3གྱི་རིང་ལ། ལས་འགུལ་བ་36ལྟ་དངུལ་འོག་གློད་གྲོལ་མ་ཐུབ་པར་བཀག་ཉར་བྱས་ཡོད་པ་དང་། མི་11ལ་ལྟ་དངུལ་འོག་གློད་གྲོལ་ཐོབ་པ་རྣམས་གཟའ་ཟླ་བའི་ཉིན་ཁྲིམས་ཁང་དུ་འབྱོར་བའི་སྐབས་ལ་གསར་འགོད་པར་སྐད་ཆ་བཤད་མེད་པ་རེད། བཀག་ཉར་འོག་ཚུད་མཁན་རྣམས་ལ་གནས་སྟངས་ཁག་པོ་བྱུང་བར། གྲོས་ཚོགས་འཐུས་མི་ཟུར་པ་དང་དམངས་གཙོའི་ལས་འགུལ་བ་ཨེ་མི་ལི་ལོ་ཡིས་སྐྱོན་འཛུགས་བྱས་སྐབས། I'm very, very upset. དྲོད་ཆེན་པོ་དང་བཞའ་ཚན་ཆེ་བའི་སྐབས་འདི་ཚོའི་ཁྲོད་ནས་མི་ཁ་ཤས་ཟླ་བ་མང་པོར་བཀག་ཉར་བྱས་ཡོད་ཙང་རྩ་བ་ནས་འདོད་པ་མ་བྱུང་། དེ་ནི་མནར་གཅོད་གཏོང་སྟངས་ཀྱི་རིགས་ཤིག་རེད། ངོ་ཚ་ཆེ་བའི་འཁྲབ་སྟོན་བསྐྱར་ཟློས་མི་བྱེད་པའི་རེ་བ་བྱེད་ཀྱི་ཡོད། གང་ཡིན་ཟེར་ན། ཁྲིམས་ལུགས་མཁས་པ་ཁག་ཅིག་གིས་ང་ཚོའི་ཁྲིམས་ཁང་ནི་འཛམ་གླིང་རྒྱལ་ཁབ་གསུམ་པ་དང་བཞི་པའི་ཁྲིམས་ཁང་ལས་སྡུག་པ་ཡོད་པ་རྣམ་པ་བསྟན་གྱི་ཡོད་ཟེར་ཡོད། དེར་བརྟེན་ཚང་མས་ཚུལ་ལྡན་བྱེད་པའི་རེ་བ་ཡོད་ཅེས་བརྗོད་འདུག་འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ། ལས་འགུལ་བ་ཁག་ཅིག་གིས་ཆབ་སྲིད་ནང་མི་འཛུལ་རྒྱུ། མ་འོངས་པའི་འོས་བསྡུར་མཉམ་ཞུགས་རྩ་བ་ནས་བྱེད་རྒྱུ་མིན་པ་བརྗོད་ཡོད། རྩ་བའི་2019ལོར་ཧོང་ཀོང་གཞུང་གིས་དོགས་ཡོད་ཉེས་ཅན་པ་རྣམས་རྒྱ་ནག་ལ་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་འཁེལ་བའི་རྐྱེན་གྱིས། དམངས་གཙོ་སྲུང་སྐྱོབ་དགོས་པའི་ལས་འགུལ་གཞི་རྒྱ་ཆེན་པོ་བྱུང་ཡོད་པར་བརྟེན། ཁྲིམས་འཆར་དེ་རྩིས་མེད་བཏང་ཐུབ་ཡོད། འོན་ཀྱང་གཞུང་གིས་ལྟ་སྤྱོད་མི་མཐུན་མཁན་རྣམས་གནོན་ཐབས་བྱས་པ་མ་ཟད། 2020ལོའི་སྤྱི་ཟླ་6པར་སྲུང་སྐྱོབ་ཀྱི་ཁྲིམས་གསར་པ་ལག་བསྟར་བྱེད་འགོ་བཙུགས་ཡོད། ཁྲིམས་གསར་པ་དེའི་འོག་རྒྱལ་ཁབ་མགོ་རྟིང་སློག་རྒྱུ། ཁ་བྲལ་གཏོང་རྒྱུ། འཇིགས་སྐུལ་རིང་ལུགས་ཀྱི་ལས་ཀ་རྩོམ་པ། ཕྱི་རྒྱལ་གྱི་སྟོབས་ཤུགས་དང་ངན་པ་ལག་འབྲེལ་བྱས་པ་གཞུང་གིས་ངོས་འཛིན་བྱས་ན་ཁྲིམས་འགལ་ཆགས་ཀྱི་ཡོད་པ་རེད། ཉེན་རྟོག་པ་དང་གཞུང་གི་ཁྲིམས་རྩོད་པས་ཁྲིམས་དེ་བེད་སྤྱོད་གང་བྱུང་དུ་བཏང་བ་དང་། དམིགས་བསལ་དུ་ཆབ་སྲིད་ཀྱི་གཏམ་བཤད་སྤེལ་མཁན་ཐོག་ལ་བཏང་གི་ཡོད་པ་རེད། རིང་མིན་སྤྱི་ཟླ་6པའི་ཚེས་4ཉིན་རྒྱ་ནག་གཞུང་གིས་པེ་ཅིང་གི་གནམ་བདེ་སྒོ་མོར་དམངས་གཙོའི་ལས་འགུལ་བར་དྲག་གནོན་བྱས་པའི་དུས་དྲན་འཁེལ་གྱི་ཡོད་པ་དང་། ཧོང་ཀོང་ནང་ལ་མ་གཏོགས་རྒྱ་ནག་གི་ས་ཆར་དུས་དྲན་སྲུང་བརྩི་ཞུ་ཁག་པོ་ཆགས་ཡོད་ཀྱང་། འདས་ལོ་དང་འདྲ་བར་ད་ལོར་ཧོང་ཀོང་དུ་ཏོག་དབྱིབས་ནད་ཡམས་ལ་ཁག་དཀྲིས་ནས་ཧོང་ཀོང་དུ་ལོ་འཁོར་གྱི་མར་མེ་སྤར་བའི་དུས་དྲན་འཚོགས་རྒྱུའི་ཆོག་མཆན་ཐོབ་མེད་པ་རེད་འདུག་འོན་ཀྱང་ལོ་སྔོན་མར་ཝིག་ཏོ་རི་ཡ་སྤྱི་གླིང་དུ་མི་སྟོང་ཕྲག་མང་པོ་འཛོམས་ཡོད་ལ། གཟའ་ཉི་མ་ནས་ཧོང་ཀོང་དུ་ཡོད་པའི་གནམ་བདེ་སྒོ་མོའི་འགྲེམས་སྟོན་ཁང་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། ལོ་འཁོར་གྱི་དྲན་རྟེན་གོ་སྒྲིག་བྱེད་མཁན་ཧོང་ཀོང་མཐུན་ཕྱོགས་ཀྱི་ཚོགས་མི་རྣམས་ཀྱིས་ད་ལོ་དྲན་རྟེན་འཚོགས་ཐབས་བྱེད་རྒྱུ་མིན་པ་གསལ་པོ་བཟོས་ཡོད། འོན་ཀྱང་ཧོང་ཀོང་བ་ཚོས་དྲུག་བཞིའི་དོན་རྐྱེན་སོ་སོའི་བྱེད་སྟངས་ཀྱི་ཐོག་ནས་དྲན་གསོ་ཞུ་དགོས་པ་དང་། འགྲེམས་སྟོན་ཁང་ལ་ངོ་ཤེས་མགྲོན་འབོད་བྱེད་དགོས་པ་སྐུལ་མ་ཞུས་འདུག་གནས་ཚུལ་དེ་ཕྱོགས་སྒྲིག་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་རྒྱལ་ཁབ་ཀྱི་དམག་ཞབས་པ་འདས་གསོན་ཡོངས་ལ་བཀའ་དྲིན་རྗེས་དྲན་དང་གུས་འདུད་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། དེའི་ཉིན་མོ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་དང་དྲག་པོའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་བཅས་ཀྱིས་དུས་དྲན་གྱི་མཛད་སྒོ་ཁག་གི་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ། འཛམ་གླིང་གི་ལོ་རྒྱུས་ཀྱི་ནང་ལ་ཨ་མི་རི་ཀ་རྒྱལ་ཁབ་འདི་ཡིས་ཁས་ལེན་དམ་བཅའ་ཞིག་བཞག་ཡོད་པ་དེ་དོན་འཁྱོལ་ཡོང་རྒྱུར་དམངས་གཙོའི་ལམ་ལུགས་དང་རང་དབང་གི་རྩ་དོན་དེ་དག་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སའི་ཉེ་འདབས་སུ་ཡོད་པའི་ཨར་ལིང་ཊོན་དམག་མིའི་དྲན་རྟེན་གྱི་དུར་ཁྲོད་དུ་ཕེབས་ཏེ། ཚེ་འདས་དམག་ཞབས་པ་རྣམས་ལ་གུས་འདུད་ཞུས་གནང་སྟེ། ཨ་མི་རི་ཀའི་དམག་མི་འདི་དག་གིས་འཛམ་གླིང་གི་ནང་ལ་བཀའ་བཀོད་སྲིད་དབང་སྒེར་འཛིན་པ་ལ་ཁ་གཏད་འཐབ་འཛིང་གནང་སྟེ། དམངས་གཙོའི་རང་དབང་སྲུང་སྐྱོབ་བྱས་ཡོད་ཅེས་གསུངས་ཡོད་པ་རེད། ཡང་དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་དུས་དྲན་གྱི་སྔ་ནུབ་ཏུ་ཌེ་ལི་ཝེར་དུ་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་གསུང་བཤད་གནང་སྟེ། We're unique in the world. ཨ་མི་རི་ཀ་ནི་འཛམ་གླིང་འདིའི་ནང་ལ་ཐུན་མོང་མ་ཡིན་པའི་དམིགས་བསལ་ཁྱད་ཆོས་ལྡན་པའི་རྒྱལ་ཁབ་ཞིག་ཡིན་ཞེས་གསུངས་ཏེ། ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་དུ་ཆུ་ཚོད་2་ཙམ་གླེང་མོལ་བྱས་པའི་སྐབས་དེར། We could do nothing but speak out for human rights around the world because that's who we are. ང་ཚོས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སྐོར་ལ་གླེང་སློང་བྱ་རྒྱུ་ཡིན་པས། འདི་ནི་ང་ཚོའི་ངོས་འཛིན་གྱི་ཁྱད་ཆོས་དམིགས་བསལ་ཞིག་ཡིན་ཅེས་ནན་བརྗོད་བྱས་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་དམག་འཁྲུག་གི་ནང་ལ་ཚེ་སྲོག་ཤོར་བའི་དམག་ཞབས་པ་རྣམས་ལ་རྗེས་དྲན་གྱི་གུས་འདུད་ཉིན་མོ་འདི་ནི་ཨ་མི་རི་ཀའི་ནང་འཁྲུག་དམག་འཐབ་ཆེན་པོ་འདིའི་རྗེས་སུ་1862་ལོ་ནས་བཟུང་ལོ་ལྟར་ཕྱི་ཟླ་5་པའི་འགོ་སྟོད་དུ་དུས་དྲན་འདི་སྲུང་བརྩི་ཞུ་གི་ཡོད་པ་དང་། དུས་དྲན་འདི་ནི་དབྱར་ཁའི་ནམ་དུས་འགོ་ཚུགས་པའི་མངོན་རྟགས་དང་གུང་གསེང་གི་དུས་སྐབས་ཤིག་ཡིན་པས། ཨ་མི་རི་ཀའི་མི་མང་རྣམས་ནང་མི་གཉེན་འཕྲད་དང་སྤྲོ་གསེང་གི་ཆེད་དུ་འགྲིམ་འགྲུལ་གྱི་བྲེལ་ཟིང་ཤིན་ཏུ་ཆེ་བའི་ནམ་དུས་ཤིག་ཀྱང་ཡིན་པ་རེད། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་བར་ལ་འཁོན་འཛིན་ཇེ་ཆེར་དང་འབྲེལ་ལམ་ཇེ་སྡུག་ཏུ་སོང་བའི་སྐབས་འདིར། ཨོ་སི་ཀྲི་ལི་ཡའི་ཁྱིམ་མཚེས་རྒྱལ་ཁབ་ནེའུ་ཛི་ལན་གྱི་ལྕམ་ཇ་སི་ཊིན་ཨར་ཌན་གྱིས་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སི་ཀོཊ་མོ་རི་སན་དང་མཇལ་འཕྲད་ཀྱི་ཐོག་ལ། ཡུལ་གཉིས་ཀྱི་བར་ལ་ཐུན་མོང་རྩ་དོན་གྱི་དམ་འཛིན་གྱི་ཐོག་ནས་ཕན་ཚུན་རྒྱབ་སྐྱོར་དང་མཐུན་སྒྲིལ་སྲ་བརྟན་ཡོད་པ་ཞིག་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཀྱི་གསར་འགོད་ལྷན་ཚོགས་དེའི་ཐོག་ལ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྤྱི་དང་ལྷག་དོན་དུ་རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་ཚོའི་ཐོག་ལ་བཙན་གནོན་གྱི་སྲིད་བྱུས་དང་། ཧོང་ཀོང་གི་གནས་སྟངས། དེ་བཞིན་རྒྱ་ནག་གིས་ཏོག་དབྱིབས་ནད་རིམས་འབྱུང་ཁུངས་རྩད་ཞིབ་ཀྱི་ལས་དོན་ལ་འགོག་རྐྱེན་བཟོ་ཐབས་བཅས་ཀྱི་ཐད་ལ། ནེའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་གཉིས་ཀས་བློ་འཚབ་ཆེན་པོ་བྱེད་བཞིན་དུ། ནུས་ཤུགས་གཅིག་སྒྲིལ་གྱི་སྒོ་ནས་ཁ་གཏད་གདོང་ལེན་བྱ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་བཟའ་ཚང་ཚོས་བུ་ཕྲུག་གསུམ་གྱི་བར་དུ་སྐྱེ་གསོ་ཆོག་པའི་གསལ་བསྒྲགས་བྱས་ཡོད་པ་རེད། ཉེ་ཆར་མི་འབོར་གྲངས་བཤེར་གྱི་གྲངས་ཐོ་གསར་པ་བཏོན་པ་དེའི་ནང་ལ། འཛམ་གླིང་གི་ནང་ལ་མི་འབོར་ཆེ་ཤོས་རྒྱལ་ཁབ་རྒྱ་ནག་གི་ནང་ལ་མི་མང་ལོ་ན་རྒན་གྲས་ཀྱི་གྲངས་འབོར་ཇེ་མཐོར་འགྲོ་བའི་དཀའ་ངལ་དང་། ཕྲུ་གུ་སྐྱེ་འཕེལ་ཇེ་ཉུང་དུ་སོང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་རྗེས་སུ། གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་ཕྲུ་གུ་གཉིས་ལྷག་སྐྱེ་གསོ་མི་ཆོག་པའི་སྲིད་བྱུས་འདི་ལ་འགྱུར་བ་བཏང་ནས། ད་ནས་བཟུང་ཕྲུ་གུ་གསུམ་གྱི་བར་དུ་སྐྱེ་གསོ་ཆོག་པའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་རིང་ལ་ཕྲུ་གུ་གཅིག་ལྷག་སྐྱེ་གསོ་མི་ཆོག་པའི་དམ་དྲག་གི་སྲིད་བྱུས་བཀོད་འདོམས་བྱས་ཡོད་ཀྱང་། ཕྱི་ལོ་2016་གི་ནང་ལ་སྲིད་བྱུས་འདི་ལ་འགྱུར་བ་བཏང་ནས། ཕྲུ་གུ་གཉིས་སྐྱེ་གསོ་ཆོག་པའི་སྲིད་བྱུས་འདི་འགོ་འཛུགས་བྱས་ཡོད་ཀྱང་། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་གི་ནང་ལ་བཟའ་ཚང་ཚོས་ཕྲུ་གུ་གསོ་སྐྱོང་བྱེད་རྒྱུར་འགྲོ་གྲོན་གྱི་དཀའ་ངལ་ཧ་ཅང་ཆེན་པོ་ཡོད་པའི་རྐྱེན་གྱིས། ཕྲུ་གུ་གཉིས་ཀྱི་སྲིད་བྱུས་གསར་པ་དེ་ཡིས་མི་འབོར་འཕེལ་རྒྱས་འགྲོ་རྒྱུར་ཕན་ནུས་བྱུང་མེད་པ་རེད། རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་མི་འབོར་སྐྱེ་འཕེལ་གྱི་སྲིད་བྱུས་གསར་པ་འདིའི་འོག་ལ། ཕྲུ་གུ་གསུམ་སྐྱེ་གསོའི་སླད་ལ་གཞུང་གིས་མཐུན་འགྱུར་གྱི་རོགས་རམ་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ནང་དོན་ཞིབ་ཕྲ་ཞིག་གསལ་བསྒྲགས་བྱས་མེད་པ་རེད། དེར་བརྟེན། དེང་སྐབས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་གི་ནང་ལ་ཕྲུ་གུ་གསོ་སྐྱོང་གི་འགྲོ་སོང་ཆེན་པོ་ཡོད་པ་སོགས་ལ་བརྟེན་ནས། མི་མང་ཚོས་སྲིད་གཞུང་གི་མི་འབོར་འཕེལ་རྒྱས་ཀྱི་སྲིད་བྱུས་གསར་པ་འདི་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱལ་ས་པེ་ཅིང་གི་གྲོང་མི་ལོ་ན་25་སོན་པ་ཇེག་ལིན་ཝང་གིས་བརྗོད་དོན། 因为其实我们在北京这样 སྲིད་བྱུས་འདི་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་རེད། མི་མང་ཆེས་འབྱོར་ལྡན་པ་ཚོས་མ་གཏོགས་ཕྲུ་གུ་གསུམ་སྐྱེ་གསོ་བྱེད་ཐུབ་ཀྱི་མ་རེད། ཅེས་བརྗོད་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་དེང་སྐབས་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་དཀའ་ངལ་གནས་སྟངས་དང་། དེ་བཞིན་འབྲེལ་ཡོད་སྡེ་ཚན་ཁག་དང་གྲོས་བསྡུར་གནང་བའི་རྗེས་སུ། རྒྱ་གར་རྒྱལ་ཡོངས་འབྲིང་རིམ་ཤེས་ཡོན་འཛིན་སྐྱོང་ལྷན་ཚོགས་ཀྱིས་འཛིན་རིམ་12་པའི་ལོ་རེའི་ཡིག་རྒྱུགས་ཆེན་མོ་དེ་གཏོང་རྒྱུ་མིན་པའི་ཐག་གཅོད་བྱས་ཡོད་ཅེས་གསུངས་ཡོད་པ་རེད། སྲིད་བློན་མོ་དི་མཆོག་གིས་ཕྱི་ཚེས་5་ཉིན་མོ་རྒྱ་གར་དབུས་གཞུང་གི་བདེ་སྲུང་བློན་ཆེན་དང་ཤེས་རིག་བློན་ཆེན་གཙོས་པའི་མཐོ་རིམ་གཞུང་འབྲེལ་མི་སྣའི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། བཀའ་འཁྲོལ་རིམ་པ་གནང་བའི་མཇུག་བསྡོམས་དུ། འཛིན་རིམ་12་པའི་ཡིག་རྒྱུགས་ཀྱི་ཐོག་ལ་ཐག་གཅོད་བྱས་པ་འདི་ནི་སློབ་ཕྲུག་ཚོའི་བདེ་དོན་ཁོ་ནའི་ཆེད་དུ་དམིགས་པ་ཞིག་ཡིན་ཞེས་དང་། ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ལ་བརྟེན་ནས་ཤེས་རིག་སློབ་གསོའི་ལས་དོན་སྤྱི་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་དང་། སློབ་ཕྲུག་དང་ཕ་མ། དེ་བཞིན་དགེ་རྒན་བཅས་ཀྱི་ཐོག་ལ་བློ་འཚབ་ཀྱི་དཀའ་ངལ་ཆེན་པོ་བྱུང་ཡོད་པ་དང་། སློབ་ཕྲུག་ཚོའི་འཕྲོད་བསྟེན་དང་བདེ་འཇགས་གནས་སྟངས་གཞིར་འཛིན་ནས། འཛིན་རིམ་12་པའི་ཡིག་རྒྱུགས་ཆེན་མོ་གཏོང་རྒྱུ་མིན་པའི་ཐག་གཅོད་དེ་བྱས་ཡོད་ཅེས་སྲིད་བློན་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་ཡོད་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།